ང་ཚོའི་བློ་ཚང་དེ་གཉིས་པ། སྒྲོ་འདོགས་ཀྱི་རྟགས་ཀྱི་སྒྲ་དེ་དགག་པ་དེ་རེད་འདུག་བ། ད་དེ་བཤད་ཡོང་དུས་སྐབས་ལ་དེ་ལ་ཡང་ས་བཅད་གཉིས་བྱས། དགག་བྱ་སྒྲོ་འདོགས་ངོས་བཟུང་བ་དང་། དེ་ཇི་ལྟར་འགོག་པའི་ཚུལ་དེ་ཡོང་གི་འདུག་བ། ད་དང་པོ་དགག་བྱ་སྒྲོ་འདོགས་ངོས་བཟུང་ཡོང་དུས་སྐབས་ལ་ཡང་། ལུགས་འདི་ཡི་རིགས་པའི་དགག་བྱ་ལ་གཉིས་ཡོད་པས། ད་ལུགས་འདི་ཟེར་དུས་སེམས་ཙམ་པའི་ལུགས་འདི་ཡི་རིགས་པའི་དགག་བྱ་དེ་ལ་ཡང་། ད་ལྟ་སྐུར་འདེབས་དང་སྒྲོ་འདོགས་གཉིས་གསུངས་ཡོང་གི་འདུག་བ། བྱས་ཙང་སྐུར་འདེབས་དེ་ག་རེ་རེད་ཟེར་དུས་སྐབས་ལ་ཡང་གྲུབ་མཐས་བཞག་པ་ཁོ་ན་བྱེད། དེ་ཡང་ནི་རང་སྡེ་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་སུ་སྔར་བཤད་པ་བཞིན་ནོ་གསུངས་ཡོང་དུས་སྐབས་ལ་ཡང་། ཡ་གི་དང་པོ་ལ་ཡང་བྱང་ས་དངོས་བསྟན་གྱི་ཨ་ནི་སྐབས་སུ་སྐུར་འདེབས། འོ་འགོག་ཡུལ་གྱི་ཕྱོགས་སྔ་དེ་ངོ་བོ་ཉིད་མེད་པར་ཐལ་འགྱུར་བ་བཞག་ཡོད་རེད་བ། བྱས་ཙང་སྐུར་འདེབས་ག་རེ་རེད་ཟེར་དུས་གཞན་དབང་དུ་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་ཡོད་པ་ལ་མེད་པར་ལྟ་བའི་ནི། ག་རེ་ཟེར། ལྟ་བ་དེ་ལ་ཡང་ནི་སྐུར་འདེབས་ཆགས་བསྡད་ཡོད་རེད་བ། འོ་ད་འདུག་སེ་བྱས། དེ་ཡང་ད་ཀུན་བརྟགས་མ་གཏོགས་ལ་ཡང་ལྷན་སྐྱེས་མེད་པ་ཡིན་སོང་ཙང་གྲུབ་མཐས་བཞག་པ་ཁོ་ན་དང་ཟེར་དེ་བྱས། ད་སྒྲོ་འདོགས་དེ་ལ་ཡང་གཉིས་ཡོང་གི་འདུག་བ། སྒྲོ་འདོགས་དེ་ལ་ཡང་ཀུན་བརྟགས་དང་ལྷན་སྐྱེས་གཉིས་བྱས། སྒྲོ་འདོགས་དེ་ལ་སྒྲོ་འདོགས་ཀུན་བརྟགས་དང་ལྷན་སྐྱེས་གཉིས་བྱས། ད་ཀུན་བརྟགས་ག་རེ་བཞག་དགོས་རེད་ཟེར་ན་ཀུན་བརྟགས་ནི། གཞན་སྡེ་དང་རང་སྡེ་དོན་པ་གཉིས་ཀྱི་ལུགས་སུ་ཟེར་དུས་སྐབས་ལ་ཡང་ཀུན་བརྟགས་ད་ལྟ་ང་ཚོ་གཞན་སྡེ་དང་རང་སྡེ་དོན་པ་གཉིས་ཀྱི་ལུགས་སུ་གསུངས་ཡོང་དུས་སྐབས་ལ་ཡང་། ད་ལྟ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། ཡིན་ནའི་རང་གི་མཚན་ཉིད་ཀྱིས་གྲུབ་པ་ལྟ་བའི་གི་ལྟ་བ་དེ། ད་ལྟ་ང་ཚོ་རང་སྡེ་དོན་པ་གཉིས་ཀྱིས་ད་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པ་འཐད་སྙམ་པའི་འཐད་འཛིན་དེ་ཡོང་གི་ཡོད་རེད་བ། བྱས་ཙང་གྲུབ་མཐའི་དབང་གིས་ཟེར་ན་ཡང་མི་འདུག་འཐད་སྙམ་པའི་འཐད་འཛིན། འོ་དེ་འདྲའི་གི་རང་སྡེ་དོན་པ་གཉིས་དང་གཞན་སྡེ་ཕྱི་རོལ་པའི་རྒྱུད་ལ་ཡང་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ལྟ་བའི་ཨ་ནི་ཀུན་བརྟགས། འོ་གྲུབ་མཐའི་དབང་གིས་ཟེར་ན་ཡང་མི་འདུག་འཐད་སྙམ་པའི་གི་འཐད་འཛིན་དེ་ལ་ཡང་ཨ་ནི་ཀུན་བརྟགས་དེ་བྱས། ལྷན་སྐྱེས་ལ་ཡང་གང་ཟག་གི་བདག་ཏུ་སྒྲོ་འདོགས་པ་ནི་འོག་ཏུ་སྟོན་པས། ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ནི་བཤད་པར་བྱ་སྟེ་གསུང་གི་འདུག་ལྷན་སྐྱེས་དེ་ལ་ཡང་སྒྲོ་འདོགས་ལྷན་སྐྱེས་དེ་ལ་ཡང་གང་ཟག་གི་བདག་ཏུ་འཛིན་པའི་སྒྲོ་འདོགས་དེ་ད་འོག་ལ་ཡང་དབུ་མ་པའི་སྐབས་སུ་ལ་མར་བཤད་ཀྱི་ཡིན་གསུང་གི་འདུག་ད་འདི་འདྲ་སྐབས་འདིར་ཆོས་ཀྱི་བདག་ཏུ་འདོགས་པའི་གི་ད་འདི་ན་སྒྲོ་འདོགས་ཆོས་ཀྱི་བདག་འཛིན་དེ་གསུངས་ཡོང་གི་རེད་བ། དེ་གྲུབ་མཐའི་ཆོས་བདག་ལྟ་བ་ཡི་ལྷན་སྐྱེས་ཀྱིས་བཟུང་བའི་ཆོས་བདག་སྒྲུབ་པའི་དོན་ཡིན་པའི་ཕྱིར་དང་། རིགས་པའི་དགག་བྱ་ཡི་གཙོ་བོ་ཡང་དེ་ཡིན་པའི་ཕྱིར་རོ་གསུངས་ཡོང་གི་འདུག་བ། ད་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་སྐྱེས་དེ། ད་ལྟ་སེམས་ཙམ་པའི་སྐབས་འདི་གི་སེམས་ཙམ་པའི་ལུགས་འདི་ཡི་ད་རིགས་པའི་དགག་བྱ་གཙོ་བོ་དེ་ཁོང་དེ་གསུངས་ཡོང་གི་འདུག་བ། ད་ཡང་འདི་ལ་ཡང་དུས་རྒྱུན་དོགས་གཅོད་མང་པོ་གནང་བསྡད་ཀྱི་ཡོད་རེད། ད་འདི་ལ་ཡང་ག་རེ་ཟེར་དུས་སྐབས་ལ་ཡང་ད་ལྟ་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་སྐྱེས་དེ་ཨ་ནི་སེམས་ཙམ་པའི་ལུགས་འདི་ཡི་རིགས་པའི་དགག་བྱ་གཙོ་བོ་ལ་ཆགས་པ་ཡིན་ན། སྤྱིར་བཏང་ང་ཚོ་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ། དགག་བྱ་ལ་གཉིས་བཞག་གི་ཡོད་པ། འོ་འདུག་སེ་བྱས། ཨ་ནི་ལམ་གྱི་དགག་བྱ་བཞག་ཡོང་དུས་སྐབས་ལ་ཡང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་ཡི་སྒྲིབ་པ་གཉིས་དེ་ལམ་གྱི་དགག་བྱ་ལ་བཞག་ཡོད་པ། འོ་འདུག་སེ་བྱས། ཨ་ནི་ད་ལྟ་དབུས་མཐའ་གི་ལུང་དྲངས་ནས་ད་ལམ་རིམ་ཆེན་མོ་དང་སྟོང་ཐུན་གཉིས་ཀ་དང་དེ་གཅིག་པ་བྱས་ནས་ཡོད་རེད། བྱས་ཙང་དབུས་མཐའ་ལ་ཉོན་མོངས་པ་ཡི་སྒྲིབ་པ་ཤེས་བྱའི་སྒྲིབ་པ་གཉིས་སུ་འདུས། དེས་ན་སྒྲིབ་པ་ཐམས་ཅད་ཟད་ན་ནི་གྲོལ་བར་འགྱུར་གསུངས་ཡོད་པ། བྱས་དེ་འདྲ་ཡི་གེ་ནི་ལམ་གྱི་དགག་བྱ་འདི་ནི་ཤེས་བྱ་ལ་ཡོད་པ། ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་ཏེ། འདི་མེད་ན་ལུས་ཤེས་ཐམས་ཅད་མིང་མེད་དུ་གྲོལ་བར་འགྱུར་བའི་ཕྱིར་རོ་གསུངས་ཡོད་པ། ལམ་རིམ་ཆེན་མོ་ནང་ལ་དེ་བྱས། ད་ལྟ་ན་རིགས་པའི་དགག་བྱ་བཞག་ཡོང་དུས་སྐབས་ལ་ཡང་། ལམ་རིམ་ཆེན་མོ་ནས་བྱས་ཡོང་དུས་སྐབས་ལ་ཡང་རིགས་པའི་དགག་བྱ་དེ་ལ་ཕྱིན་ཅི་ལོག་གི་འཛིན་པ་ལ་དགག་བྱ་གསུངས་པ་དང་། དེས་བཟུང་བའི་གི་རང་བཞིན་ཡོད་པ་ལ་དགག་བྱ་མཛད་པ་གཉིས་ཡོད་དོ། འོན་ཀྱང་དགག་བྱ་ཡི་གཙོ་བོ་ནི་ཕྱི་མ་ཡིན་ཏེ་གསུངས་ཡོད་པ། བྱས་ཙང་ཕྱིན་ཅི་ལོག་ཏུ་འཛིན་པའི། ཕྱིན་ཅི་ལོག་ཏུ་འཛིན་པ་ལ་དགག་བྱ་གསུངས་པ་དང་། དེས་བཟུང་བའི་ཡུལ་ད་རང་བཞིན་གྱིས་གྲུབ་པ། ཐལ་འགྱུར་ལུགས་ལ་བྱས་ན་འཛིན་སྟངས་ཀྱི་ཡུལ་རང་བཞིན་གྱིས་གྲུབ་པ་ལ་དགག་བྱ་མཛད་པ་གཉིས་ཡོད་རེད། ཡིན་ནའང་འོན་ཀྱང་དགག་བྱ་ཡི་གཙོ་བོ་དེ་བྱས་ཙང་ཕྱི་མ་ཡིན་ཏེ་ཟེར་དུས་སྐབས་ལ་ཡང་ཕྱིན་ཅི་ལོག་པའི་ཡུལ་རང་བཞིན་གྱིས་གྲུབ་པ་དེ་དགག་བྱ་གི་གཙོ་བོ་ལ་བཞག་དགོས་རེད་བསམ་གྱི་འདུག་བྱས་དེ་འདྲའི་དགག་བྱ་གཙོ་བོ་དེ། རིགས་པའི་དགག་བྱ་གཙོ་བོ་བཤད་ཡོང་དུས་ད་ལྟ་ལམ་རིམ་ཆེན་མོ་ནང་ལ་མར་གསུངས་ཡོང་དུས། འདི་ཡང་རྟེན་འབྲེལ་གྱི་གང་ཟག་དང་ཆོས་ཀྱི་སྟེང་དུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་པ་འགོག་པ་ལྟ་བུ་རྣམས་ཡིན་ནོ་གསུངས་ཀྱི་འདུག་བྱས་ཙང་རིགས་པའི་དགག་བྱ་རིགས་པ་དང་ངོས་འཛིན་བྱས་ཡོང་དུས། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་དང་ཆོས་རང་བཞིན་གྱིས་མེད་པར་སྒྲུབ་པའི་རྟགས་ཀྱི་དགག་བྱ་དེ་ལ། ད་གང་ལྟར་གྱི་ད་ལྟ་ང་ཚོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་གི་འཛིན་སྟངས་ཀྱི་ཡུལ་རང་བཞིན་གྱིས་གྲུབ་པ་དེ། རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་རང་ངོས་ནས་མེད་པར་སྒྲུབ་པའི་རྟགས་ཀྱིས་ནི་དགག་བྱ་དེ་ལ་བསམ་བཏང་དགོས་ཡོད་རེད་བ། དེ་འདྲའི་དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ན་དགག་པར་མི་ནུས་པའི་ཕྱིར་རོ་གསུངས་ཡོད་པ་འདུག་བ། དེ་ཡིན་དུས་ད་ལྟ་འདི་ལ་ད་བར་དོགས་གཅོད་གནང་པ་ཡིན་ན། ད་ད་ལྟ་ང་ཚོ་བྱས་ཙང་ད་ལྟ་ལེགས་བཤད་སྙིང་པོ་ནང་ལ་ད་གིན་ལབ་པ་ནང་བཞིན་བྱས་ནས། ལེགས་བཤད་སྙིང་པོ་ནང་ལ་བྱས་པ་ཡིན་ན་བྱས་ན་རིགས་པའི་དགག་བྱ་གཙོ་བོ་ཡང་དེ་ཡིན་པའི་ཕྱིར་རོ་གསུངས་པ་རེད་བ། བྱས་ཙང་དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཨ་ནི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཆོས་ཅན། རེད་བ། ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཆོས་ཅན། ཨ་ནི་རིགས་པའི་དགག་བྱ་གཙོ་བོ་ཡིན་པར་ཐལ། རིགས་པའི་དགག་བྱ་གཙོ་བོ་ཡིན་ན་ཨ་ནི་ཤེས་བྱ་ལ་མེད་པར་ཐལ། མེད་པར་ཐལ། རིགས་པའི་དགག་བྱ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ནས་དགག་པར་མི་ནུས་པའི་ཕྱིར་རོ། ལམ་རིམ་ཆེན་མོ་ལས་ཞེས་གསུངས་པའི་ཕྱིར། འོ་འདི་འདྲའི་གི་དོགས་གཅོད་གནང་གི་འདུག་བ། འདུག་སེ་བྱས། ད་ནི་དེ་མ་ཟད་ལེགས་བཤད་སྙིང་པོ་དེ་འདྲ་འོག་གི་ཤོག་གྲངས་149ནང་ལོགས་ལ་ཡང་དཔྱད་པ་ཡིན་ནའི་དེ་ན་མ་དཔྱད་པའི་ལྷན་སྐྱེས་ཀྱི་བདག་འཛིན་ཡུལ་དང་བཅས་པ་རིགས་པའི་དགག་བྱ་གི་གཙོ་བོ་ཡིན་པ་དང་གསུངས་ཡོད་པ། ཅེས་འདི་ཡིན་དུས་ག་ལ་རིགས་པའི་དགག་བྱ་ཡིན་ན་མེད་པས་མ་ཁྱབ་དང་། འོ་འདི་འདྲའི་གི་དོགས་གཅོད་གནང་ཡོང་དུས་ག་ལ་ཡང་ད་འདི་ལ་ཡང་ཕར། ལེགས་བཤད་སྙིང་པོ་དང་ད་ལྟ་ལམ་རིམ་ལྷག་མཐོང་ཆེན་མོ་གཉིས་མི་འགལ་བ་བྱས་ནས་ཤོད་པ་ཡིན་ན། བྱས་ཙང་རིགས་པའི་དགག་བྱ་དང་རྟགས་ཡང་དག་དགག་བྱ་གཉིས་ལ་ཡང་ཁྱད་པར་ཤེས་དགོས་རེད། རིགས་པའི་དགག་བྱ་ཡིན་ན་རྟགས་ཡང་དག་དགག་བྱ་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་ཨ་ནི་སྤྱིར་བཏང་ཡང་དེ་འདྲ་ལབ་ཀྱི་འདུག་བ། གསུང་ཐེངས་གཅིག་གི་ནང་ལོགས་ལ་ཡང་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གཉིས་སུ་ཕྱེ་བའི་རིགས་པའི་དགག་བྱ་མ་ཡིན་ཀྱང་སྤྱིར་རིགས་པའི་དགག་བྱ་རེད། ཅེ་ན་ད་ནི་ང་ཚོ་བདེན་འཛིན་ལྷན་སྐྱེས་བདག་འཛིན་ལྷན་ཆོས་ཀྱི་བདག་འཛིན་ལྷན་སྐྱེས། ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་སྐྱེས་དེ་ཡང་རིགས་པའི་དགག་བྱ་རེད། ཡིན་ནའི་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་སུ་ཕྱེ་བའི་རིགས་པའི་དགག་བྱ་མ་རེད། བྱས་ཙང་དེ་ཡིན་ན་དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་རེད། དེ་འདྲ་ཡང་གཟིགས་སྟངས་གཟིགས་མཁན་གཅིག་ཡོང་གི་འདུག་བ། ད་འདི་འདྲ་ངའི་བསམ་ཚུལ་དེ་ལ་ཡ། སོ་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 ད་ཆ་སྣང་དེ་ལ་ཡ་ག་རེ་ཟེར་དུས། རིགས་པའི་དགག་བྱ་དང་རྟགས་ཀྱི་དགག་བྱ་གཉིས་ལ་ཁྱད་པར་ཡོད་རེད། ག་རེ་ཟེར་དུས་རྟགས་ཀྱི་དགག་བྱ་ཡིན་ན་རིགས་པའི་དགག་བྱ་ཡིན་པས་ཚུར་ཁྱབ། རིགས་པའི་དགག་བྱ་ཡིན་ན་རྟགས་ཀྱི་དགག་བྱ་ཡིན་པས་ཁྱབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་རིགས་པའི་དགག་བྱ་ཟེར་བའི་རིགས་པ་དེ་ལ་ཡ་རྟགས་ཡང་དག་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་རིགས་པ་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་རིགས་པ་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་པ་ཤེས་ཐུབ་པ་ཡིན་ན་ཡང་མང་པོ་ཅིག་གཞུང་མང་པོ་ཅིག་ལ་ཡ་ཕར་མི་འགལ་བ་བཟོ་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཚོ་ཡ་གི་ཐ་མ་ག་རེ་ཟེར་དགོས་རེད། ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་གསུམ་བཀོད་ཡོད་རེད། མི་དགེ་བའང་རིགས་བློ་མེད་ཕྱིར། དེ་ཟེར་ཡ་རིགས་པ་དེ་ལ་ཡང་རིགས་པ་ཡང་དག་རེད་མ་གཏོགས་རྟགས་ཡང་དག་བཞག་ན་བཞག་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཆོས་ཅན་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་རིགས་པ་ཡང་དག་དང་རྟགས་ཡང་དག་གཉིས་ལ་ཁྱད་པར་ཤེས་ནས། བྱས་ཙང་རིགས་པ་ཡང་དག་ཡིན་རྟགས་ཡང་དག་ཡིན་པས་ཁྱབ་ཀྱི་མ་རེད། མ་ཁྱབ་པ་ཡིན་སོང་ཙང་རིགས་པའི་དགག་བྱ་ཡིན་ན་རྟགས་ཀྱི་དགག་བྱ་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་མ་ཁྱབ་པ་ཡིན་སོང་ཙང་། ད་ནི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཡང་རིགས་པའི་དགག་བྱ་རེད། ཡིན་ན་ཡང་རྟགས་ཡང་དག་དགག་བྱ་མ་རེད། རྟགས་ཡང་དག་དགག་བྱ་ཡིན་ན་མེད་དགོས་རེད། ད་ལྟ་དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ་ཡོད་ན་རིགས་པས་དགག་མི་རིགས་པའི་ཕྱིར་རོ། ཡོད་ན་དགག་མི་ནུས་པའི་ཕྱིར་རོ་གསུང་ཡ་དེ་ད་གིན་ལམ་རིམ་ལྷག་མཐོང་ཆེན་མོ་ཡོད་པ་ནང་བཞིན་འདི་ལ་རྟེན་འབྲེལ་གྱིས་གསུང་གི་འདུག་རྟེན་འབྲེལ་གྱི་རྒྱུ་མཚན་བཀོད་ནས་རྟགས་འགོད་ནས་གང་ཟག་ལ་ཆོས་ཀྱི་སྟེང་དུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་པ་འགོག་པ་ལྟ་བུ་ཡིན་ནོ་ཟེར་དུས་གང་ཟག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པས་ཞེས་པའི་དེ་འདྲ་གི་རྟགས་ཡང་དག་གི་ཨ་ནི་དགག་བྱ་རེད། དེ་མེད་དགོས་རེད་གསུང་གི་ཡོད་རེད་བ། ད་འོ་ན། རིགས་པའི་དགག་བྱ་རྟགས་ཀྱི་དགག་བྱ་ཟེར་ཡ་གི་རིགས་པ་དེ་ལ་ཡ། བྱས་ཙང་ཁྱབ་པ་ཕྱེ་དགོས་ཡོད་ཟེར་དུས་རིགས་པའི་དགག་བྱ་ཟེར་ཡ་གི་རིགས་པ་དེ་ལ་ཡ། སྦྱོར་བ་དང་སྦྱོར་བ་ཡང་དག་དང་ཐལ་འགྱུར་ཡང་དག་གཉིས་ཀ་ཡོང་གི་ཡོད་རེད། བྱས་ཙང་རིགས་པ་ཡང་དག་ཟེར་བའི་རིགས་པ་དེ་ལ་རྟགས་ཡང་དག་གཅིག་པུར་གོ་དགོས་མ་རེད། རིགས་པ་ཡང་དག་ཡིན་གཅིག་དང་རྟགས་ཡང་དག་ཡིན་པས་ཁྱབ་ཀྱི་མ་རེད། ལྷག་པར་དུ་རིགས་པ་ཡང་དག་ཟེར་ཡ་དེ་ལ་རིགས་པ་དེ་ལ་ཡང་སྦྱོར་བ་དང་ཐལ་འགྱུར་གཉིས་ཀ་ལ་གོ་བ་ཡིན་སོང་ཙང་། གོ་རྒྱུ་ཡོད་པ་ཡིན་སོང་ཙང་བྱས་ཙང་། དཔེར་ན་ཐལ་འགྱུར་ཡང་དག་ཡིན་ན་རང་གི་བསལ་བྱར་གྱུར་པའི་ལོག་རྟོག་ཀུན་བཏགས་ཡོད་རེད། བྱས་ཙང་དེ་ཡང་ཨ་ནི་རིགས་པའི་དགག་བྱ་རེད། ཐལ་འགྱུར་ཡང་དག་གི་དགག་བྱ་ཆགས་བསྡད་ཡོད་རེད། དེ་འདི་ཡིན་སོང་ཙང་རིགས་པའི་དགག་བྱ་ཡང་དག་རིགས་པའི་དགག་བྱ་ཡིན་ན་ཡོད་པས་མ་ཁྱབ། མེད་པས་མ་ཁྱབ། བྱས་ཙང་དེ་ཡིན་སོང་ཙང་རིགས་པའི་དགག་བྱ་ཡིན་ན་རྟགས་ཡང་དག་གི་དགག་བྱ་ཡིན་པས་མ་ཁྱབ། ཞོག་ཟེར་ན་ད་གིན་བདག་འཛིན་བདེན་འཛིན་ལྷན་བདག་འཛིན་ཆོས་ཀྱི་བདག་འཛིན་ལྷན་སྐྱེས་དང་། ད་དེ་ནང་འཛིན་ཀུན་བཏགས་ལ་སོགས་པ་ཚང་མ་རིགས་པའི་དགག་བྱ་རེད། བྱས་ཙང་ཡིན་དེ་ཡང་རྟགས་ཡང་དག་དགག་བྱ་མ་རེད། རྟགས་ཡང་དག་དགག་བྱ་ནི་མེད་པས་ཁྱབ་ཀྱི་རེད། འོ་ད་རིགས་པ་ཡང་དག་ཞེས་པའི་རིགས་པ་དེ་ལ་སྦྱོར་བ་དང་ཐལ་འགྱུར་གཉིས་ཀ་ལ་གོ་དགོས་ཡོད་པ་ཡིན་སོང་ཙང་འོ་དེའི་དགག་བྱ་དེ་ལ་ནི་མེད་པས་ཁྱབ་པ་དགོས་མ་རེད། དེ་འདྲའི་གི་ཁྱབ་པ་གཅིག་བཤད་ཡོང་གི་འདུག་བ། ད་འོ་ན་དེའི་ཁྱབ་པ་ཤེས་པ་ཡིན་ན་ག་རེ་ཁྱབ་པ་སླེབས་ཐུབ་ཀྱི་རེད་ཟེར་དུས་བཤད་ན། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ། ད་གིན་ང་ཚོ་སྤྱིར་བཏང་དགག་བྱ་དེ་ལ་དབྱེ་ན་རིགས་པའི་དགག་བྱ་ལམ་གྱི་དགག་བྱ་གཉིས་ཕྱེ་བ་རེད་བ། བྱས་ཙང་གཉིས་ཕྱེ་ཡོང་དུས་ག་རེ་བྱས་ཙང་ལམ་གྱི་དགག་བྱ་ཟེར་བའི་ལམ་དེ་བདག་མེད་རྟོགས་ལམ་བདག་མེད་རྟོགས་པའི་ཤེས་རབ་ལ་སྦྱར་ནས་དེ་གི་ད་འཛིན་སྟངས་མངོན་སུམ་འགལ་བའི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལམ་གྱི་དགག་བྱ་ཆགས་ཀྱི་ཡོད་རེད། དེ་ལམ་གྱི་དགག་བྱ་ཡིན་སྟངས་ག་རེ་ཟེར་ན་བྱས་ན་དེ་དང་འཛིན་སྟངས་མངོན་སུམ་འགལ་བའི་ལམ་བདག་མེད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས་ཁོ་ཟད་དགོས་ཡ་ཡིན་སོང་ཙང་། ག་རེ་ད་སྤང་དགོས་ཡ་ཡིན་པ་ཡིན་སོང་ཙང་ལམ་གྱི་དགག་བྱ་ཆགས་ཀྱི་འདུག་བ། འོ་ན་དེ་རེད། ད་རིགས་པའི་དགག་བྱ་ཟེར་ཡ་གི་རིགས་པ་དེ་ལ་བྱས་ན་དེ་གི་རྟགས་ཡང་དག་གི་དགག་བྱ་དང་ཐལ་འགྱུར་གྱི་དགག་བྱ་གཉིས་ཀ་ལ་བསམ་བློ་གཏང་རྒྱུ་ཡོད་པ་ཡིན་སོང་ཙང་བྱས་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལ་ཡང་ཁྱབ་པ་ཡོད་རེད། ལམ་གྱི་དགག་བྱ་ཡིན་ན་ཡོད་པས་ཁྱབ་རེད། རིགས་པའི་དགག་བྱ་ཡིན་ན་ཡོད་པས་ཁྱབ་ཀྱི་མ་རེད། མེད་པས་ཁྱབ་ཀྱི་མ་རེད། བྱས་ཙང་ཡང་དེའི་ཁྱབ་པ་ཕྱེ་ཡོང་དུས་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ལ་ཡང་ཁྱབ་པ་ཕྱེ། རིགས་པའི་དགག་བྱ་དང་རྟགས་ཡང་དག་དགག་བྱ་གཉིས་ལ་ཡང་ཁྱབ་པ་ཕྱེ། འོ་ད་འདུག་སེ་ཁྱབ་པ་ཕྱེ་ཡ་འདུག་ད་དེ་ནས་དོགས་གཅོད་གཉིས་པ་དེ་ལ་ཡ། འོ་ན་རིགས་པའི་ག་ཟེར། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཆོས་ཅན་ཟེར་བ། ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཆོས་ཅན། རིགས་པའི་དགག་བྱ་གཙོ་བོ་ཡིན་པར་ཐལ། རིགས་པའི་དགག་བྱ་གཙོ་བོ་མ་ཡིན་པར་ཐལ། རིགས་པའི་དགག་བྱ་གི་གཙོ་བོ་དེ་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ལ་ཡང་ཡུལ་ཅན་དེ་རིགས་པའི་དགག་བྱ་ཡིན་ཀྱང་ཁོ་རིགས་པའི་དགག་བྱ་གཙོ་བོ་མ་ཡིན་པའི་ཕྱིར། རིགས་པའི་དགག་བྱ་གཙོ་བོ་དེ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལ་ཡུལ་ལ་བཞག་དགོས་པའི་ཕྱིར། བཞག་དགོས་པ་དེ་རིང་ལམ་རིམ་ལྷག་མཐོང་ཆེན་མོ་དེ་གསུངས་པ་ནང་བཞིན་བྱས་ནས་ཕྱིན་ཅི་ལོག་ཏུ་འཛིན་པ་ལ་དགག་བྱ་གསུངས་པ་དང་དེའི་གསུངས་པའི་རང་བཞིན་ཡོད་པ་ལ་དགག་བྱ་མཛད་པ་གཉིས་ཡོད་དོ། འོན་ཀྱང་དགག་བྱ་གཙོ་བོ་ནི་ཕྱི་མ་ཡིན་ཏེ། ཞེས་གསུངས་པའི་ཕྱིར་རོ། ལམ་རིམ་ལྷག་མཐོང་ཆེན་མོ་ཤོག་གྲངས་639་ནང་ཡོང་གི་འདུག་དེའང་མ་ཟད། མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར་ཏེ་སྟོང་ཐུན་ཆེན་མོ་ལས། སྟོང་ཐུན་ཆེན་མོ་ཤོག་གྲངས་173་ནང་ཡོང་གི་འདུག་དེ་ལྟར་ན་ཡང་དེ་གཉིས་ལས་ཟེར་ན་ཡུལ་དང་ཡུལ་ཅན་གཉིས་ལས་གསུང་གི་རེད་བ། དགག་བྱ་ཡི་གཙོ་བོ་ནི་ཡུལ་ཡིན་གྱི། ཡུལ་ཅན་ནི་མ་ཡིན་ཏེ། ལོག་རྟོག་གིས་ཇི་ལྟར་བཟུང་བ་ལྟར་འཁྲུལ་པ་ལ་གནོད་བྱེད་མ་མཐོང་ན། ལོག་རྟོག་དེ་ཉིད་གཞན་ཐམས་ཅད་གང་གིས་ཀྱང་དགག་མི་ནུས་པའི་ཕྱིར་དང་ཞེས་གསུངས་པས། ད་དེ་གའི་ལམ་རིམ་ལྷག་མཐོང་ཆེན་མོ་དང་གཅིག་པ་རེད་འགྲོ་གི་འདུག་བ། བྱས་ཙང་ཡུལ་དང་ཡུལ་ཅན་རིགས་པའི་དགག་བྱ་དེ་ལ་ཡུལ་དང་ཡུལ་ཅན་གཉིས་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ཡུལ་ཡིན་གྱི་ཡུལ་ཅན་མ་ཡིན་ཏེ། ཞེས་གསུངས་པས། བྱས་ཙང་ཡུལ་ཅན་མ་ཡིན་ན་ད་གིན་ལུས་ཤེས་གཉིས་པོ་དབང་ཤེས་གཉིས་ཀྱི་ནང་ལོགས་ལ་ཡ། བྱས་ཙང་བདག་འཛིན་ལྷན་སྐྱེས་དེ་ཆོས་ཅན། རིགས་པའི་དགག་བྱ་གཙོ་བོ་མ་ཡིན་པར་ཐལ། ལུས་ཤེས་གཉིས་པོ་འོ་དེ་ཡང་མ་སྐྱེས་པའི་བདག་འཛིན་ལྷན་སྐྱེས་ཡུལ་དང་བཅས་པ་རིགས་པའི་དགག་བྱ་གཙོ་བོ་ཡིན་ལ་ཞེས་གསུངས་པའི་ཕྱིར། འོ་དེ་གཉིས་ཡང་ཕར་ཚུར་དོགས་གཅོད་གནང་ཡོང་དུས་སྐབས་ལ་དེ་ལ་ཡང་བསམ་ཚུལ་བྱས་པ་ཡིན་ན་འགལ་བ་གང་ཡང་ཡོད་མ་རེད། ག་རེ་ཟེར་དུས་སྐབས་ལ་ཡང་ད་ལྟ་སྟོང་ཐུན་ཆེན་མོ་དང་ལམ་རིམ་ལྷག་མཐོང་ཆེན་མོ་ནང་ལ་གསུང་ཡ་དེ། རིགས་པའི་དགག་བྱ་དེ་ལ་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བས། རིགས་པའི་དགག་བྱ་དེ་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ལ་ཡང་གཉིས་ལས་ཡུལ་གཙོ་བོ་རེད་ཟེར་གྱི་ཡོད་རེད་མ་གཏོགས། སྤྱིར་བཏང་ཡུལ་ཅན་བདག་འཛིན་ལྷན་སྐྱེས་དེ་ཡང་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ཡང་རིགས་པའི་དགག་བྱ་གཙོ་བོ་མ་ཡིན་པ་མ་རེད། རིགས་པའི་དགག་བྱ་གཙོ་བོ་ཡིན་ཀྱང་། ཡིན་ན་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ལ་ཡང་གཙོ་བོ་དེ་ཡུལ་རེད་མ་གཏོགས་ཡུལ་ཅན་མ་རེད། ད་དེ་ཡུལ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་ཡུལ་མ་འགགས་པ་ལ་ཡུལ། སྤྱིར་ན་ད་ལྟ་ང་ཚོ་ཆོས་ཀྱི་བདག་ཏུ་གྲུབ་པ་མ་འགགས་པ་ལ་ཡུལ་ཅན་བདག་འཛིན་དེ་སྤང་ཐུབ་ཡ་ཡོད་མ་རེད། བྱས་ན་དེ་ཡིན་སོང་ན་དང་པོ་དགག་བྱ་བདག་དེ་བཀག་དགོས་རེད། བཀག་ནས་དེ་ནི་དེ་གོམས་པ་ལ་བརྟེན་ནས་བདག་འཛིན་དེ་རྩ་བ་ནས་སུན་འབྱིན་དགོས། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཨ་ནི་དགག་བྱ་ཡི་གཙོ་བོ་དེ་ཡུལ་ཡིན་ཀྱང་སྤྱིར་བཏང་ཡུལ་ཅན་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཨ་ནི་དགག་བྱ་གཙོ་བོ་རིགས་པའི་དགག་བྱ་གཙོ་བོ་མ་ཡིན་པ་མ་རིགས་པའི་དགག་བྱ་གཙོ་བོ་བཞག་ན་འགྲིག་གི་རེད། བྱས་ན་དེ་འདྲ་ཡིན་སོང་ཙང་ཡང་ལུས་ཤེས་གཉིས་པོ་དང་། ལམ་རིམ་ཆེན་མོ་དང་ད་ག་ནང་བཞིན་སྟོང་ཐུན་ཆེན་མོ་ད་ལྟ་ངས་སྒྲ་སོར་བཞག་བྱས་ནས་ཕར་ཚུར་མི་འགལ་བ་བྱས་ནས་འོ་དེ་ཐུགས་སུ་བྱས་ནས་ལན་བརྒྱབ་པ་ཡིན་ན་དེ་འདྲ་ནང་བཞིན་འགྲོ་ཡ་འདུག་ད་སོ་སོ་སོ་གི་རྣམ་རྟོག་གི་འཆར་སྣང་ཅིག་རེད། ད་ཡིན་ནའི་མཁས་པ་ཚོ་གི་གསུང་སྟངས་མི་འདྲ་མང་པོ་ཡོང་གི་འདུག་བ། ད་དེ་འདྲའི་སྐོར་ལ་ཡང་ཕར་ཚུར་དོགས་གཅོད་གནང་ཡ་དང་། ལྷག་པར་དུ་ད་ང་ཚོ་རྒྱལ་ཚབ་རྗེ་གི་རིགས་པ་60་པའི་འགྲེལ་པ་ནང་ལོགས་ལ་ཡང་ལམ་གྱི་དགག་བྱ་རྟགས་ཀྱི་དགག་བྱ་ལ་ཁྱད་པར་མ་ཕྱེ་བས་དབུ་མ་པ་ལ་ཕྱག་འཚལ་ལོ་གསུངས་ཡོང་དུས་ག་ལ་བྱས་ན་ད་ཡང་དག་དགག་བྱ་དེ་ལ་མེད་པའི་ཁྱབ་པ་དེ་རིགས་པའི་60་པའི་འགྲེལ་པ་ནང་གསལ་པོ་བྱས་ནས་ཡོང་གི་འདུག་བ། བྱས་ཙང་ལམ་གྱི་དགག་བྱ་རྟགས་ཡང་རྟགས་ཀྱི་དགག་བྱ་གཉིས་ལ་ཁྱད་པར་ཤེས་དགོས་རེད། ཁྱད་པར་མ་ཕྱེ་བས་དབུ་མ་པ་ཕྱག་འཚལ་གསུངས་དུས། འོ་བྱས་ན་དེ་ཡིན་རྟགས་ཀྱི་དགག་བྱ་དེ་ལ་མེད་པའི་ཁྱབ། རིགས་པའི་དགག་བྱ་དེ་ལ་མེད་པས་མ་ཁྱབ། ད་ཕྱོགས་སྡོམ་བྱས་པ་ཡིན་ན། ལམ་གྱི་དགག་བྱ་དེ་ལ་དགག་བྱ་འདི་ནི་ཤེས་བྱ་ལ་ཡོད་པ་དགོས་རེད། མེད་ན་ཤེས་བྱ་ཐམས་ཅད་མེད་མེད་དུ་འཁྲུལ་བའི་ཐལ་བ་བཏང་བ་རེད་བ། དེ་གིས་ང་ཚོ་ལམ་རིམ་ཆེན་མོ་ནས་དགག་བྱ་འདི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ་ཡོད་ན་དགག་པར་མི་ནུས་པའི་ཕྱིར་རོ་གསུང་ཡ་དེ་ད་ལྟ་རིགས་པ་60་པའི་འགྲེལ་པ་ནང་གསུང་སྟངས་དང་གཅིག་པ་བྱས་ནས་རྟགས་ཀྱི་དགག་བྱ་དེ་ལ་མེད་པའི་ཁྱབ་ཀྱི་རེད། ལམ་གྱི་དགག་བྱ་དེ་ལ་ཡོད་པའི་ཁྱབ་ཀྱི་རེད། དེ་ལྟར་རིགས་པའི་དགག་བྱ་ལ་བསམ་བཏང་ཡོད་དུས་རིགས་གཉིས་ཀར་བསམ་བཏང་རྒྱུ་བྱས། རིགས་པའི་དགག་བྱ་དེ་ལ་ཡང་བྱས་ན་རིགས་པ་དེ་ལ་ཡང་རྟགས་ཡང་དག་ལ་གོ་ཡ་གཅིག་དང་། ཐལ་འགྱུར་ལ་གོ་ཡ་གཅིག་ནས་བྱས་ན་རིགས་པ་དེ་ལ་ཡང་གོ་སྟངས་གཉིས་གོ་ཡ་ཡོད་པ་ཡིན་སོང་ཙང་རྟགས་ཀྱི་དགག་བྱ་ཡིན་པས་ཕར་ཡང་ཁྱབ་ཀྱི་མ་རེད། འོ་འདུག་ཟེར་ནས་ལམ་གྱི་དགག་བྱ་ཡིན་པས་ཕར་ཡང་ཁྱབ་ཀྱི་མ་རེད། རིགས་པའི་དགག་བྱ་ཡིན་ན་ལམ་གྱི་དགག་བྱ་ཕར་མ་ཁྱབ་ག་རེ་ཟེར་ན་བདག་འཛིན་ལྷན་སྐྱེས་ཀྱི་ཡུལ་བདག་ཏུ་གྲུབ་པ་ཆོས་ཀྱི་བདག་ཏུ་གྲུབ་པ་དེ་རིགས་པའི་དགག་བྱ་ཡིན་ཀྱང་ལམ་གྱི་དགག་བྱ་མ་རེད། མ་ཡིན་ཏེ་ཤེས་བྱ་ལ་མེད་པའི་ཕྱིར། འོ་འདུག་ཟེར། རིགས་པའི་དགག་བྱ་ཡིན་ཏེ་རྟགས་ཀྱི་དགག་བྱ་ཡང་ཡིན་པའི་ཕྱིར། འོ་འདུག་ཟེར་ལས་ཀྱི་འདུག་ཨ། ད་ཡང་རྟགས་ཡང་དག་དགག་བྱ་དེ་ལ་མེད་པའི་ཁྱབ་ཀྱི་ཡོད་ན་ཡང་དོགས་གཅོད་གནང་དུས་ག་ལ་ཡང་། རྟགས་ཡང་དག་དགག་བྱ་ལ་མེད་པའི་ཕྱིར་ན། འོ་ན་ཚད་མས་དམིགས་པའི་རྟགས་ཀྱིས་བུམ་པ་ཡོད་པར་སྒྲུབ་པའི་རྟགས་ཀྱི་དགག་བྱ་དེ་མེད་པར་ཐལ། མེད་ཟེར་ན་བུམ་པ་མེད་པ་ཆོས་ཅན་མེད་པར་ཐལ། མེད་པར་ཚད་མས་དམིགས་པའི་རྟགས་ཀྱིས་བུམ་པ་ཡོད་པར་སྒྲུབ་པའི་རྟགས་ཀྱི་དགག་བྱ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་རྟགས་ཀྱི་དགག་བྱ་ཡིན་ན་མེད་པས་ཁྱབ་པའི་ཕྱིར། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་པའི་ཕྱིར། ཡོད་ན་རིགས་པས་དགག་མི་ནུས་པའི་ཕྱིར། འོ་འདི་འདྲ་གི་དོགས་གཅོད་གནང་གི་འདུག་བ། བུམ་པ་མེད་པ་ཡོད་རེད་བ། ཡོད་པ་ནི་བུམ་པ་ཚད་མས་མ་དམིགས་ས་ཕྱོགས་ན་ཡོད་པའི་ཕྱིར། བུམ་པ་ཚད་མས་མ་དམིགས་ས་ཕྱོགས་ན་ཡོད་ན་ཡོད་པས་ཁྱབ་པའི་ཕྱིར། གཞི་གཅིག་སྟེང་དུ་ཡོད་ན་ཡོད་པས་ཁྱབ་ཀྱི་རེད་བ། གཞི་གཅིག་སྟེང་དུ་མེད་ན་མེད་པས་ཁྱབ་པ་ཡོད་མ་རེད། གཞི་གཅིག་སྟེང་དུ་ཡོད་ན་ཡོད་པས་ཁྱབ་ཀྱི་རེད་བ། གཞི་གཅིག་སྟེང་དུ་ཡོད་ན་གཞི་གཅིག་སྟེང་དུ་ཚད་མས་དམིགས་ཚད་མས་དམིགས་ན་ཡོད་དགོས་རེད་བ། འོ་འདི་འདྲ་ཡིན་སོང་ཙང་བུམ་པ་མེད་པ་དེ་ཡོད་རེད་བ། ད་ཡིན་ནའི་བུམ་པ་མེད་པ་ཚད་མས་དམིགས་པའི་རྟགས་ཀྱིས་བུམ་པ་ཡོད་པར་སྒྲུབ་པའི་རྟགས་ཀྱི་དགག་བྱ་ཡིན་མིན་སྐོར་ལ་ད་ཡང་དེ་ང་ཚོ་ཞིབ་ཆ་མཛད་དགོས་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲ་བྱས་ནས་ཕར་ཚུར་རིགས་པའི་དགག་བྱ་གི་གཙོ་བོ་ཡང་དེ་ཡིན་པའི་ཕྱིར་རོ་ཟེར་ཡ་ཁ་ཐོག་ལ་ཡ་ དོགས་གཅོད་དེ་གནང་བསྡད་ཀྱི་རེད། དེ་ནས་ང་ཚོ་མར་ཀློག་པ་ཡིན་ན། འདི་ཡི་གཞུང་མང་པོ་གཟུང་འཛིན་རྫས་གཞན་དུ་འཛིན་པ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས་ཆོས་ཀྱི་བདག་འཛིན་གཞན་མ་བཤད་ཀྱང་། ད་འདི་ལ་ཡ་འདི་ཡི་གཞུང་མང་པོ་ཟེར་ཡ་གི་འདི་ཡི་གཞུང་མང་པོ་འཇོག་ཡ་འདི་ལ་ཡ་ཚད་མ་སྡེ་བདུན་ལ་སོགས་པ་མང་པོ་ཅིག་ལ་གསུང་ཡ་དེ་འདྲ་ཡོང་གི་འདུག་བ། ད་ལྟ་ང་ཚོས་མཁས་གྲུབ་རྗེ་གི་སྟོང་ཐུན་ཆེན་མོ་ནང་ལ་བྱས་པ་ཡིན་ན་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་གཉིས་ལ་བཞག་གནང་འདུག་བ། ཅེས་འདི་ག་ཚོད་སྟོང་ཐུན་ནང་ལ་མར་ཤོད་པ་ཡིན་ན། བྱས་ཙང་ད་ལྟ་འདི་གི་གཞུང་མང་པོ་ཟེར་ཡ་གི་གཞུང་མང་པོ་བྱས། བྱས་ན་དེ་མ་ཟད་པའི་ཆོས་ཀྱི་བདག་འཛིན་གཞན་མ་བཤད་ཀྱང་ཟེར་ཡ་གཞན་མ་བཤད་པ་དེ་ད་ལྟ་ངོ་བོ་ལ་ཁྱད་པར་དུ་ཀུན་བཏགས་པའི་ཀུན་བཏགས་འོ་དེ་གསུང་གི་ཡོད་རེད་བ། བྱས་ན་དེ་ཡིན་ཙང་ཚད་མ་རྣམ་ངེས་དང་ཚད་མ་རྣམ་འགྲེལ་གྱི་སྐབས་སུ་འདི་ཡི་གཞུང་མང་པོ་ཟེར་དུས་གཟུང་འཛིན་རྫས་གཞན་དུ་འཛིན་པ་ཆོས་ཀྱི་བདག་འཛིན་བཤད་པ་མ་གཏོགས་ཆོས་ཀྱི་བདག་འཛིན་གཞན་མ་བཤད་པ་དེ་ག་རེ་བཞག་འདིར་གཞུང་མང་པོ་ཟེར་ཡ་འདི་འདྲ་བརྗོད་ས་གི་གཞུང་སྐབས་ག་མང་པོ་ག་རེ་བཞག་ཟེར་ཡོང་དུས། སྟོང་ཐུན་ནང་ལ་མར་གསུང་སྟངས་བྱས་ན། དེ་ཡང་རྣམ་འགྲེལ་ངེས་གཉིས་སོ། དབང་ཤེས་ལ་ལྟོས་པའི་གཟུང་འཛིན་རྫས་གཞན་དུ་འཛིན་པ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས། ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་དུ་བཤད་ནས་དེའི་གཟུང་བ་དང་གྲུབ་པ་འགོག་པའི་ཚུལ་གསལ་བར་མ་བཤད་ཀྱང་གསུངས་འདུག་བ། བྱས་ཙང་དེ་མ་གཏོགས་བྱས་ཙང་རྣམ་འགྲེལ་དང་རྣམ་ངེས་སྐབས་སུ་ལ་ཡང་